ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་རྒྱུན་རིང་པོ་ཞིག་ལ་ཐུག་ར། ཨ་ནི་ཁ་ཅིག་ལ་ན་དུས་པར་དེ་ལ་ང་ཚོ་ཁ་ཆེ་ར་དེ། ང་ཚོ་བི་ཌི་ཡོ་ཞེ་ད་དེ་ཚོ་ཟེར་དེ་ར་ནོ་འདི་བི་ཌི་ཡོ་མང་པོ་ཟ་རང་ས། ཐོག་དང་མི་རྟག་པ་དང་ད་འདི་ང་ཚོ་མང་པོ་ཤེས་བཞིན་པ་ཞིག་མང་པོ་མཐོང་འདོད་ར། ཨོ་མཐོང་འདོད་ད་དེ་ཚང་མ་ཨ་མཉམ་དུ་ང་ཚོ་མར་ཤ་བསྟན་ཆེ་ར། ཨ་ནོ་འདི་ད་ང་ཚོ་རང་ཅག་ལི། འོ་འདི་ནི་ང་ཚོ་འདི་པར་ལ་ད་བརྙན་ཐུང་བཟོས་ར་མ་ཟེར་ར། ཁ་ཅིག་ན་ད་ཚང་མ་ཅོ་ཅོ་གི་གཞས་བྲིས་ངེས་ད་དེ་གི་ཚང་མ་ཅོ་ཅོ་ཡིན་འདུག་འོ་འདུག་ད་ར། ཨ་ནི་བརྙན་ཐུང་སུ་ལ་བཟོས་དཔེ་དཀའ་ལས་ཁག་འདུག་ང་རང་ཡིན་པ་ཆ་བཞག་ན་ཨ་ནི་ཀོ་ལེཇ་ཁ་ཅིག་ཡིག་ཚད་པར་ལ་ཁེལ་སི་ཡོ་ནི་འོ་འདི་གི་རོགས་པ་བྱས་ར་མ་སོ། དེ་ཡིན་པ་ཆ་བཞག་ན་ང་ཚོ་ད་ལྟ་ཨེ་ཌི་ཊར་གསར་པ་ཅིག་རག་སོང་། ཨེ་ཌི་ཊར་གསར་པ་སུ་རེད། ཅོ་གན་ཏེ། འོ་འདི་ང་ཚོ་སྤུན་ཀྱག་བུ་རེད། འོ་འདི་ཨེ་ཌི་ཊར་གསར་པ་རག་སོང་ཡ། ད་འོ་འདི་གི་ནི་ང་ཚོ་ད་བརྙན་ཐུང་ཡིན་ནི་རེད། ཚང་མ་ཡག་ཡོང་ས་རེད། སྐྱོ་བ་སྟོན་ཐུབ་ས་རེད། ཅོ་ཅོ་ལ་རོགས་པ་རག་ར། འོ་འདི་བརྙན་ཐུང་འདི་གི་ཚང་མ་འདི་ཆེ། ང་ཚོ་མར་སྟོན་ཡོད་ནང་མི་འགའ་ཞིག་ང་ཅི་འདི་ཏིས་ཆ་ཡོད་ར། ཁ་ན་ང་རང་ཆ་དགོས་ཡོད། ཨ་ནུ་འདི་ང་རང་ག་ཅི་ཨེམ་འདི་ཤིན་པ། ནང་མི་དང་མི་རྟག་པ་གཉིས་ཀ་ག་ཞིག་སྟོན་ཡོད་ར། ཨ་ནི་ནང་མི་ག་ཞིག་པ་ཅི་ཤི་ན་གའོ་ཡོད་རེད། ནག་པོ་ཡ་ཡོད་རེད་ཡ། འདི་ཡིན་པ་ཅི་ཤི་ན་སའི་ཛི་ཚང་མ་ནང་ལོགས་ལ་ཡོད་རེད། ཨེག་སི་ཊ་ར་སི་མོལ་ནས་ཕྱིན་ཨེག་སི་ཊ་ར་ལཱར་ཇི་བར་དུ་ཡོད་རེད། ནང་མི་ལ་ན་ང་ཚོ་ནང་ག་ཅི་མི་ལས་ཡ། ཕེ་མི་ལི་ལས་ཡ། ཨ་ནི་མི་རྟག་པ་ལ་ན་ང་ཚོ་མི་རྟག་པ་ལས་ཆེ། འོན་ཏེ་ཅི་ཞེས་དེ་ག་ཅི་མར་ཤེས་ཀའོ་ཤ་ས་འདི། འདི་ནག་པོ་ནག་པོ། འདི་ཀའོ། ནག་པོ་དང་ཀའོ་གཉིས་ཀ་ཡོད་རེད། འདི་ན་སའི་ཛི་ཚང་མ་ལ་ཡོད་རེད། ཚང་མ་ལ་ཨེ་ཝེ་ལེ་བལ་ཡོད་རེད། ཨ་ནུ་འདི་ས་ཆ་ག་བ་ཡིན་ནའང་ག་རེ་ཚང་མ་ལ་རག་གི་རེད། ང་ཚོ་གལ་སྲིད་ཁྱེད་ཚོས་ཨོ་ཌར་བྱས་པ་ན་འཛོམས་འཕེལ་ག་ཅི་མི་འདུག་ཨ་ནུ་འདི་ཅི་ཕོན་ནམ་བར་འདི་བ་ལ་བྲིས་བཞག་ཡོད། ཕོན་ནམ་བར་ཅི་ར། ཨ་ནུ་འདི་གལ་སྲིད་ཁྱེད་རང་ཚོ་ད་མེ་སེ་ཇི་འགྲོ་དང་ན་ཌི་ཨེམ་བྱས་ན་ང་ཚོ་བ་ལ་ཌི་སི་ཀི་རིབ་ཤན་ལ་བྲིས་ནས་བཞག་ཡོད། འཛོམས་འཕེལ་ཡིན་པ་ཞིག་ན་ནི་ཝེབ་སའིཊ་རེད། འདི་ནང་ལོགས་ལ་ད་ཁྱོད་རང་ཚོ་གཞིས་ཆགས་རྙིང་པ་ཡིན་ནའི་རེད། ད་ཐང་ག་ཡིན་གྱི་ནི་ཚང་མ་ཡོད། ཕ་གི་ནང་ལོགས་ལ་ཡོད་ར། ཁྱོད་རང་ཚོ་འདི་ལྟ་རོགས་གྱིས། འདི་ནང་ལོགས་ལ་ད་ཡིན་དམིགས་བསལ་གྱི་ང་ཚོ་བ་ཞིག་མར་འདི་ལྟ་དྲི་མ་མ་བརྗེད་རོགས་གྱིས། ད་ནི་ང་ཚོ་ཞིག་མར་ཁ་སང་ག་རེ་ང་ཚོ་སི་ཊོ་རི་ལ་ད་ཕྱིན་པ་ནོ་འདབས་སོ་མི་གཉིས་ཉོས་ར། འོ་འདི་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་འོ་འདི་ང་ཚོ་སི་ཊོ་རི་ནང་ལོགས་ལ་འདི་ངས་ནི་ཏིས་ཤིག་ལོར་ར་ཡག་པོ་ཞིག་འདུག་ང་ཚོ་འདི་སྟོན་ཐུབ་མ་སྟེ། འོ་སི་ཊོ་རི་ནང་བླུག་རྒྱུ་འདི་ནི་མི་གཉིས་ཀྱིས་ཉོས་ཤག་ར། ཨ་ནི་ཨ་རི་ནས་བསྟན་འཛིན་ལྷ་མོ་ལགས་དང་སུའི་ཙི་ལན་ནས་བསོད་ནམས་བྷི་ཤིན་ལགས་ཀྱིས་ནི་འོ་ཆུ་ལྔ་ལྔ་ཉོས་ཤག་ཨ་ནི་འོ་འདི་ལ་ཐུགས་རྗེ་གནང་ལབ་ཡིན། ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ད་ཨོ་ཕི་ཤལ་ལི་མར་ཆི་འདི་ང་ཚོ་གི་ལོན་ཆ་བྱེད་ཀྱི་ཡོད། ཡིན་གཅིག་མིན་གཅིག་ལྟ་རོགས་གྱིས། ང་ཚོ་གི་ཕ་གི་ཚང་མ་ཌི་ཊེལ་སི་གང་ཚ་ཌི་སི་ཀི་རིབ་ཤན་ནང་ལོགས་ལ་ཡོད། ཁྱོད་ཚོ་ཨིན་སི་ཊ་གྷ་རམ་འགྲོ་བ་ཆ་བཞག་ན་ལས་སླ་པོ་དཔེ་ཡོད་རེད། ང་ཚོ་ལིང་ཀ་དང་ཚང་མ་ཕ་གི་ནང་སྤྲད་གོ། ཨ་ནི་དཀའ་ལས་ཡོད་ཆ་བཞག་ན་ཨ་ནི་ཕོན་ནམ་བར་ཡ་འདི་བྱེད་དགོས་ར། ཕོན་ནམ་བར་དུ་བ་ལ་བཞག་གོ། ཌི་སི་ཀི་རིབ་ཤན་ནང་ལོགས་ལ་བཞག་གོ། དེ་ལ་བཞག་གོ་ཡ། ཨ་ནི་འོ་འདི་ལ་ཀོན་ཊེག་བྱེད་རོགས་གྱིས། ད་མར་ཆི་འདི་ཡིན་པ་ཆ་བཞག་ན་ད་ང་ཚོ་ག་ཅིག་བི་ཛི་ནེ་སི་དང་ཤོས་འདྲ་ཅིག་ཆགས་གོ་རེད་ཡ། ཨ་ནི་འོ་འདི་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན། གལ་སྲིད་ཁྱོད་ཚོ་གིས་ད་ཉོ་བ་ཆ་བཞག་ན་ནི་ཕྱི་ལོགས་ལ་འགྲོ་དུས་ཁྱོད་འདི་བཞིན་པར་བརྒྱབ་ནས་བླུག་པ་ཆ་བཞག་ན་ཡིན་གཅིག་མིན་གཅིག་ཊེག་བྱེད་རོགས་གྱིས། འོ་འདི་ག་ཅི་ལབ་ན་ང་ཚོ་ད་མེ་སེ་ཇི་འདྲ་བཏང་འདི་འདྲ་བྱེད་པ་ཆ་བཞག་ན་ད་ར་མེ་སེ་ཇི་དཔེ་མང་པོ་ཡོད་རེད་ཡ། ཨ་ནི་ཅོ་ཅོ་གཅིག་པོ་ཅིག་གིས་ཧེན་ཌལ་བྱེད་དུས་དཔེ་དཀའ་ལས་ཁག་པོ་འདུག་ད་ང་ཡང་འདི་ཚོ་ཡོད་ར། ཨ་ནི་འོ་འདི་གིས་གལ་སྲིད་ཊེག་བྱེད་པ་ཆ་བཞག་ན་ནི་ང་ཚོ་མཐོང་ཡ་ལས་སླ་འདུག་མཉམ་དུ་ང་ཚོ་ཨ་ཅི་པྲོ་ཕའིལ་འགྲོ་བ་ཆ་བཞག་ན་ཟུར་དེ་ལ་ལམ་སང་ཚང་མ་མཐོང་གི་འདུག་ཡ། འོ་འདི་གིས་ཡིན་གཅིག་མིན་གཅིག་གལ་སྲིད་ཁྱོད་ནི་པར་བླུག་པ་ཆ་བཞག་ན་ཊེག་བྱེད་རོགས་གནང་། ཨ་ནི་ཚང་མ་ལ་རྒྱབ་སྐྱོར་བྱེད་ཡ་ག་ཅིག་རེ་བ་ཡོད། ང་ཚོ་ད་གཞས་གསར་པ་ཡང་སླེབས་ཀྱི་རེད། གཞས་གསར་པ་མིང་ག་རེ་འདི། འབྲས་དཀར། འབྲས་དཀར་རེད། འབྲས་དཀར་ནང་ལོགས་ལ་ཅོ་ཅོ་ཡོད་རེད། བདེ་སྐྱིད་ཡོད་རེད། ཨ་ནི་ད་དུང་གཅིག་ཡོད་རེད། ཨ་ནི་འོ་འདི་ཧ་གོ་ཡ་ཆེད་དུ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཐད་རོགས་གནང་། ཡུ་ཊུབ་ནང་ལོགས་ལ་ཐད་རོགས་གནང་། ང་ཚོ་མཉམ་དུ། ཨ་ནི་ཚང་མ་མགྱོགས་བྱེད་ཡོད། ཨ་གཞུང་ད་ལྟ་next video དེ་ལ་ནི་ཅོ་ཅོ་ཡོད་ཀྱི་རེད། དེ་རིང་ཅོ་ཅོ་ཧ་ཅང་ལས་ཐུབ་མ་སོང་ན་ཅོ་ཅོ་ག་རེ་སོ་ན་ནི་ཡོད། འགྲམ་པ་འདི་སྐྲངས་ཏེ་ཤི་འོང་དེ་ནི་ང་ད་དེ་གི་ལས་ཁེ་སོ། ཨ་ནི་ད་ལྟ་བར་དུ་ཚང་མ་གིས་ད་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། ང་ཚོ་Instagram ཡིན་ནའི་རེད། YouTube ཡིན་ནའི་རེད། ཚང་མ་གཞས་ཡིན་ནའི་རེད། བརྙན་ཐུང་ཡིན་ནའི་རེད། ཚང་མ་བརྒྱུད་ནས་ཡག་པོ་དཔེ་རྒྱབ་སྐྱོར་གནང་སོང་། ནི་འོ་འདི་ལ་ཐུགས་རྗེ་གནང་ལབ་ཡིན། ད་ལྟའི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ཇུ་ལ་མགྱོགས་ཐུག་གོ། Bye. Bye bye.